སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་མི་མང་ལ་མཇལ་ཁ་གསོལ་སྩལ་གནང་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་མི་སྣས་རྒྱ་ནག་གཞུང་གིས་བོད་མི་ཚོར་ཕྱི་སྐྱོད་ལག་འཁྱེར་སྤྲོད་དགོས་པའི་འབོད་སྐུལ། ལྷ་ས་ཁུལ་དུ་བོད་ཀྱི་ས་གནས་གཞན་ནས་ཕེབས་མཁན་ཚོའི་ཐོག་དམ་དྲག་ནན་པོ། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་བདུན་པའི་ཚེས་21་དང་། 2018་ལོའི་ཕྱི་ཟླ་དགུ་པའི་ཚེས་1་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་31་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མི་མང་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཡོད་ཅིང་། མཇལ་བཅར་བ་བོད་མི་བགྲེས་པ་ཁག་ཅིག་ལ་༸གོང་ས་མཆོག་གིས་ཐུགས་བརྩེ་བ་ཆེན་པོས་མིག་ལ་ཞལ་བུ་དང་ཕྱག་དབང་སོགས་སྩལ་གནང་མཛད་འདུག་མཇལ་ཁར་བཅར་བའི་ལོ་གྲངས་95་ལ་སླེབས་པའི་བོད་པའི་བགྲེས་སོང་ཞིག་ལ། མི་ཚེ་རིང་པོ་དེ་ཙམ་སྡོད་རྒྱུ་བྱུང་བར་ཆོག་ཤེས་བྱེད་དགོས་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་ལྟར་གནང་འདུག་ལོ་ག་ཚོད་རེད། 95། འོ་ཀྱེ། ད་ཆོག་ཤེས་བྱ་བ་རེད། ལོ་95་འདས་པ་རེད། ད་ག་ལེ་ག་ལེ་འགྲོ་བ་རེད། ད་ང་རང་ཚོ་བོད་པ་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད་པ། སོང་ང་། ད་ཚེ་རབས་ནས་ཚེ་རབས་གང་ལྟར་མི་ལུས་ཐོབ་ཐུབ་ཡ་ཅིག་དང་། དེའི་ནང་ནས་བོད་ལ་སྐྱེ་ཐུབ་ཡ་ཅིག་བསམ་བློ་གཏོང་ཨ། ཤེས་སོང་ང་། བྱས་ཙང་གི་འཕགས་པ་སྤྱན་རས་གཟིགས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་ཅིག་དེ་བསམ་བློ་གཏོང་ཞིག་ད་ག་ནང་བཞིན་གཟའ་འཁོར་འདིའི་ནང་སྤྱི་ཚེས་29་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་རཱ་རིགས་ལམ་སློབ་གཉེར་ཁང་གི་མཐོ་སློབ་ཏུ་ཚུགས་པའི་སྐབས་དང་པོའི་ནང་པའི་ཚན་རིག་དང་ལྟ་གྲུབ་འཛིན་གྲྭའི་དགེ་སློབ་རྣམས་ལ་མཇལ་ཁ་དང་བཀའ་སློབ་ཕེབས་པའི་སྙིང་དོན། བོད་ཀྱི་ནང་པ་སངས་རྒྱས་པའི་བཀའ་བསྟན་བཅོས་ཀྱི་ནང་དོན་རྣམས་དེང་དུས་འཕྲུལ་རིག་གི་ཆེས་ཡར་ཐོན་དུ་གྱུར་བའི་འཛམ་གླིང་ནང་དུ་ཚན་རིག་གི་སྤྱི་ཚོགས་ལ་ཕར་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཞིག་ཡོད་པ་ར་སྤྲོད་འབྱུང་བཞིན་ཡོད་པས། དེ་འདྲའི་ཁྱད་ནོར་ལྡན་པའི་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ལ་བརྟེན་པའི་ནང་པའི་ཡུལ་ལུང་གཞན་ལ་མེད་པའི་ནང་པའི་བཀའ་བསྟན་བཅོས་ཆ་ཚང་བ་ཡོད་པ་རྣམས་བོད་པའི་གཞོན་སྐྱེས་ཚོས་དོ་སྣང་དང་ཁུར་ལེན་བྱ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་འདུག་ད་སོ་སོའི་འདི་རིག་གཞུང་དེ་ལོ་སྟོང་ཕྲག་ལྷག་ནཱ་ལེནྡྲ་ནས་ཡོང་བསྡད་པའི་རིག་གཞུང་ང་ཚོ་བདག་པོ་རྒྱབ་ཤེས་པ་དེ་ད་རྒྱ་ཆེ་ཞིག་ལ་ང་ཚོ་ཕན་ཐོགས་བྱེད་ཐུབ་པ་བསམ་ནས། ལྷག་པར་ཚན་རིག་པ་ལ་ཡང་ཕན་ཐོགས་བྱེད་ཐུབ་པ་བསམ་པ་ཅིག་ཤེས་སོང་ང་། ཨེ་ནི་ད་འཛམ་བུ་གླིང་ཞི་བདེ་ཟེར་ནས་མི་ཚང་མ་ལོག་ཟེར་གྱི་ཡོད་རེད། ཞི་བདེ་ཟེར་དེ་ནང་གི་ཞི་བདེ་ཁྱོན་ནས་ཞི་བདེ་དགོས་རེད་མ་གཏོགས། སེམས་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེའི་དེ་དཔེ་ད་ཞེ་པོ་ཤུགས་ཆེན་པོ་ཅིག་བསྡད་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ཙང་ནས་དམིགས་བསལ་ད་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་དང་དེ་སེམས་ཁམས་རིག་པ་དེ་འགྲེལ་བཤད་རྒྱག་ཡ་དེ་ཆོས་ཀྱི་སྐད་ཆ་མིན་པ་བྱས། ཚད་མ་རིག་པའི་ཐོག་ནས་སེམས་ལ་ཞི་བདེ་ཡོད་ན་ཨེ་ནི་ལུས་པོ་བདེ་ཐང་ཡོང་གི་ཡོད་པ་ཚན་རིག་པས་དེ་ཤེས་ཀྱི་འདུག་ག་ཤེས་སོང་། མཛད་རིམ་གཞིར་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སུད་སིར་ཆིབས་བསྒྱུར་གྱིས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་མའི་གསུང་ཆོས་གནང་གཏན་འཁེལ་བ་བཞིན། གསུང་ཆོས་ཀྱི་ནང་དོན་མཁྱེན་རྟོགས་ཡག་པོ་ཡོང་སླད་དངོས་བྱུང་དང་། ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ནས་ལམ་སྟོན་གནང་བའི་གནས་ཚུལ་འདི་གའི་སུད་སི་གསར་འགོད་པ་རབ་སྒང་ལགས་ཀྱིས་བཏང་གནང་བཞག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་9་པའི་ཚེས་21་ཉིན་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50་འཁོར་བའི་མཛད་ཆེན་གྱི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་དང་ཆབས་ཅིག་གྲོང་ཁྱེར་ཝིན་ཏུ་ཏུའི་ནང་མཐོ་རིམ་སློབ་མ་1000་ལྷག་ཙམ་ལ་ལམ་སྟོན་བཀའ་སློབ་དང་། དེ་བཞིན་དད་ལྡན་བོད་མིས་གཙོས་པའི་ཕྱི་ནང་མི་རིགས་1000་ལྷག་ཙམ་ལ་སྤྱི་ཟླ་9་པའི་ཚེས་23་ཉིན་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་རྒྱུའི་སྐལ་བཟང་གཙང་མ་ཐོབ་པ་བཞིན། དངོས་སུ་ཆིབས་བསྒྱུར་གྱི་སྐབས་སྐུའི་ཉེན་སྲུང་ཞུ་རྒྱུས་མཚོན་པའི་ཐོག་མཐའ་བར་གསུམ་དུ་གྲ་སྒྲིག་ལེགས་སྒྲིག་ཡོང་ཐབས་ཀྱི་སླད། མི་མང་ཚང་མས་འཁོས་དཔག་འོས་འགན་སྒྲུབ་པ་དང་ཆབས་ཅིག་སྒྲིག་ཁྲིམས་ལ་སྲུང་བརྩི་དགོས་པའི་སྐུལ་ལྕག་དང་། དེ་བཞིན་གསུང་ཆོས་ཁག་གསུམ་གྱི་ནང་དོན་གོ་དོན་ལེགས་རྟོགས་ཡོང་ཐབས་ཀྱི་སླད། སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་མི་མང་ནས་འགན་ཁག་བླངས་ཏེ། སུད་སི་གྲོང་ཁྱེར་ཡོ་ནའི་ནང་དམིགས་བསལ་ལྷན་འཛོམས་སྐོང་ཚོགས་ཀྱི་ཐོག་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་ཆིབས་བསྒྱུར་གྱི་རིང་མི་མང་ཚང་མས་མཁྱེན་རྟོགས་དང་འགན་འཁུར་ལེན་དགོས་པའི་གནད་དོན་འགྲེལ་བརྗོད་གནང་དོན་དུ། རི་ཀོན་ཆོས་འཁོར་དགོན་ལ་ཡ་ལོ་50་གི་ཆོས་ཕྱོགས་ཀྱི་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད། དེའི་སྐབས་ལ་སྐུའི་སྲུང་སྐྱོབ་ཀྱི་ཆེད་དུ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་ནས་ཀྱི་དགོངས་པ་བཞེས་ནས། ཕྱི་ཚེས་21་ཉིན་ཀ་ཕེབས་པའི་སྐབས་ལ་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་ཅིག་ད་ བེག་ལ་ཆེན་པོ་དེ་འདྲའི་ཁྱེར། ཅ་ལག་འདྲ་མི་འདྲ་ཚང་མ་གོ་བ་ཡོད་ན་མེད་ན་ཚང་མ་བླུགས་བྱས་ཁྱེར་འགྲོ་ཡ་ཤོར་བ་ལ། དེ་འདྲའི་ལྟ་བུ་ཕྱིན་པ་ཡིན་ན་མ་གིའི་སྔོག་བཤེར་གནང་ས་ལ་ཡང་བཀག་འགོག་བྱས་ནས་ཁག་པོ་བཟོ་གི་རེད་དོ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་རྩ་འགངས་ཆེ་བ་མེད་སྟབས། འཛམ་གླིང་ཁྱོན་ནས་ཞི་བདེར་དགའ་བའི་མི་མང་དང་དད་ལྡན་ཕོ་མོ་ཚང་མས་མགྲིན་དབྱངས་གཅིག་གིས་སྐུ་ཚེ་བསྐལ་པ་ཁྲི་ཕྲག་གི་བར་དུ་བརྟན་དགོས་པའི་གསོལ་འདེབས་དང་འབྲེལ། སྐུའི་འཕྲོད་བཞེས་ཀྱི་སླད་སྐུ་ངལ་གསོ་དགོས་པའི་རེ་སྐུལ་ཞུ་གི་ཡོད། དེ་འདྲ་སོང་ཙང་བར་སྐབས་ཤིག་ནས་མཛད་འཆར་ཉུང་འཕྲི་གནང་བ་བཞིན་སུད་སིར་ཞོ་ཤག་གནང་རིང་ཀྱང་ཉིན་གུང་གསོལ་ཚིགས་ཀྱི་རྗེས་སུ་དེ་སྔོན་ནང་བཞིན་མཛད་འཆར་མེད། གང་ཡིན་ཟེར་ན་ཞེས་ ང་ཚོ་འགྲོ་བ་སེམས་ཅན་ལ་ད་ཏན་ཏན་རང་ད་ག་ཚོད་ཅིག་གི་མཇལ་ཡ་བྱུང་ན་ག་ཚོད་ཅིག་གསུང་ཐུབ་ཡ་བྱུང་ན་བསམ་པ་ཅིག་གིས་ཏན་ཏན་ཕན་པ་ཡོད་ཀྱི་རེད་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་དེ་དེ་བས་ཀྱང་གལ་ཆེ་བ་སོང་ཙང་སྐུ་ངལ་གསོ་ཡ་རང་གི་ཆེད་དུ་ད་ཕྱིས་སུ་ཉིན་གུང་རྒྱབ་ནས་མཛད་རིམ་རྩ་ནས་ཡོད་མ་རེད། དེ་རྗེས་མི་མང་ཚང་མས་དགོངས་བཞེས་དང་འབྲེལ་གལ་འགངས་ཆེ་ཤོས་དེ་ཕྱི་ནང་མི་མང་ཡོངས་ལ་དེ་སྔོན་སྤྱི་ལོ་2016ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་མྱོང་བའི་བཀའ་ཆོས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་པ་སླར་ཡང་ད་རེས་བསྩལ་རྒྱུའི་སྐལ་བཟང་ཐོབ་པ་བཞིན། གོ་དོན་ལེགས་རྟོགས་ཡོང་སླད་ནང་དོན་དངོས་སྦྱོང་སློབ་ཁྲིད་དམིགས་བསལ་གོ་སྒྲིག་ཞུས་ཡོད་ཅེས་གསུངས་པའི་རྗེས་མཁན་རིན་པོ་ཆེ་མཆོག་ནས་སློབ་ཁྲིད་གནང་དོན་དུ། ཇི་ལྟ་བ་ཞེ་ན་ང་རང་ཚོ་ཤེས་བྱའི་རྣམ་གྲངས་གང་ཡོད་པ་དེ་ཀུན་རྫོབ་ཀྱི་ཆོས་གང་ཡིན་པ་དེ་རེད། དེ་གའི་ནང་བཞིན་ཇི་སྙེད་པ་ཟེར་དུས་ཨ་ནི་སྟོང་པ་ཉིད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་གི། སུད་སི་གྲོང་ཁྱེར་ཛུ་རིག་ནང་ཕྱི་ཟླ་9པའི་ཚེས་23ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་པའི་བཀའ་ཆོས་སྩལ་གཏན་འཁེལ་བ་བཞིན་གོ་དོན་ལེགས་རྟོགས་ཡོང་ཐབས་ཀྱི་སླད་སུད་སི་བོད་རིགས་མི་མང་ནས་དམིགས་བསལ་ཟབ་སྦྱོང་གོ་སྒྲིག་ཞུ་བའི་སྐབས། གཞོན་སྐྱེས་ཚོའི་ཆེད་དུ་འཇར་མན་གསུང་སྒྱུར་གནང་མཁན་ལ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། གྲ་སྒྲིག་དེ་དཔེ་བཞག་ཞོར་ནས་ཕར་ཚུར་བཀའ་མོལ་གནང་གོ་བརྡ་སྤྱི་ཚོགས་ནང་ལ་གོ་བརྡ་ཞེ་དྲག་མ་འཕྲོད་པའི་ཆེད་ཀྱི་གཞོན་སྐྱེས་ཞེ་དྲག་དེ་རིང་སླེབས་མི་འདུག་ཨ། ཕྱིན་གྲ་སྒྲིག་ཡག་པོ་གནང་ཤག་རེད་དེ་ད་དེ་ཕངས་པོ་ཞེ་དྲག་རེད་བསམ་གྱི་འདུག་གཅིག་དེ། མཇུག་ཏུ་བཀའ་སློབ་གནང་མཁན་ཁག་གཉིས་དང་གཞོན་སྐྱེས་ཚོའི་ཆེད་དུ་འཇར་མན་གསུང་སྒྱུར་གནང་མཁན། རྒྱང་བསྒྲགས་དོ་དམ་གནང་མཁན་བཅས་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ནོར་བུ་ལགས་ནས་ཐུགས་རྗེ་ཆེ་ཞེས་མཇལ་དར་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཡོ་ནང་ནས་ཞུ་གི་ཡོད། བོད་ནང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་བོད་ཀྱི་ས་གནས་གཞན་ནས་ཕེབས་མཁན་ཚོའི་ཐོག་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་འདུག་བོད་མདོ་སྨད་ནས་ལྷ་སའི་ཁུལ་དུ་གནས་སྐོར་ལ་ཕེབས་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་གང་སར་རྒྱ་མིའི་དམག་མི་འགྲེམས་འཇོག་བྱས་ཏེ་བོད་མིའི་ཐོག་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་ཡོད་པ་དང་། དམིགས་བསལ་བོད་ཀྱི་ས་གནས་གཞན་ནས་ལྷ་ས་ཁུལ་དུ་གནས་མཇལ་ལ་ཕེབས་མཁན་ཚོར་དེ་བས་དམ་དྲག་ཆེན་པོ་ཡོད་པ། ལྷག་པར་དུ་ལྷ་ས་གྲོང་ཁྱེར་གྱི་ནང་ཕེབས་རྒྱུར་ཡང་དམིགས་བསལ་འགྲོ་སྐྱོད་ཆོག་པའི་ཡིག་ཆ་ལེན་དགོས་ཀྱི་ཡོད་པ་མ་ཟད། ལྷ་སའི་བར་སྐོར་དུ་ཡོད་པའི་གཙུག་ལག་ཁང་དུ་མཆོད་མཇལ་ཕེབས་པའི་སྐབས་མཆོད་མཇལ་བ་མི་རེ་རེ་བཞིན་ཞིབ་བཤེར་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱལ་ས་ལྷ་སའི་ཁུལ་དུ་བསྐྱོད་རྒྱུར་དམིགས་བསལ་གྱི་ཆོག་མཆན་ཡིག་ཆ་མེད་ཚེ་ལྷ་ས་གྲོང་ཁྱེར་ནང་བཏང་གི་མེད་པ་མ་ཟད། མགྲོན་ཁང་དུ་ཡང་སྡོད་བཅུག་གི་མེད་པ་རེད། ཡང་ཕོ་བྲང་པོ་ཏཱ་ལ་དང་དེའི་ཁུལ་དུ་དམག་མི་ཧ་ཅང་མང་པོ་འགྲེམས་འཇོག་གིས་མེ་མདའ་འཁྱེར་ནས་ཕར་འགྲོ་ཚུར་འགྲོ་བྱེད་བཞིན་པའི་གནས་སྟངས་མཐོང་དུས་དངངས་འཚབ་སྐྱེ་དགོས་ཆགས་ཀྱི་ཡོད་པ་བོད་ནང་གི་བོད་མི་དེས་འགྲེལ་བརྗོད་གནང་གི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་མི་སྣའི་ལྷན་ཚོགས་ཀྱི་ཐོག་རེས་གཟའ་ཕུར་བུའི་ཉིན་ཚོགས་ཞུགས་འཐུས་མིས་བཏོན་གནང་པའི་སྙན་ཐོ་ཞིག་གི་ནང་། རྒྱ་ནག་གཞུང་གིས་བོད་མི་ཚོར་ཕྱི་སྐྱོད་ལག་འཁྱེར་སྤྲོད་དགོས་པའི་འབོད་སྐུལ་གནང་ཡོད་པ་དང་འབྲེལ། བོད་ནང་བོད་ཡིག་དེ་བཞིན་བོད་ཀྱི་སློབ་གསོ་དང་ཁྲིམས་འཛིན་གསར་འགོད་ལས་རིགས་ཀྱི་ནང་བེད་སྤྱོད་བྱ་དགོས་པའི་ཛ་དྲག་གི་འབོད་སྐུལ་གནང་འདུག་སྤྱིར་བཏང་རྒྱ་མི་རིགས་ཚོར་རྒྱ་ནག་གི་ནང་ནས་ཕྱི་སྐྱོད་ལག་འཁྱེར་ལེན་རྒྱུར་དཀའ་ངལ་གང་ཡང་མེད་ན་ཡང་། བོད་ནང་གི་བོད་མི་ཚོར་ཕྱི་སྐྱོད་ལག་འཁྱེར་ཐོབ་རྒྱུ་ཧ་ཅང་ཁག་པོ་ཡོད་པའི་ཁར། འདས་པའི་ལོ་ངོ་ཁ་ཤས་ཀྱི་ནང་གནས་སྟངས་དེ་དེ་བས་དཀའ་ངལ་ཆེ་རུ་ཕྱིན་ཡོད་པ་རེད། ཉེ་ཆར་རྔ་བ་ཁུལ་གྱི་ས་ཆ་ཁ་ཤས་ལ་བསྐྱར་དུ་བརྡ་ཐོ་ཞིག་བཏང་ནས། ཕྱི་སྐྱོད་ལག་འཁྱེར་ཡོད་མཁན་ཚང་མའི་མིང་ཐོ་བཀོད་དེ། སྤྱི་ཟླ་9པའི་ཚེས་1གི་གོང་ཕྱི་སྐྱོད་ལག་འཁྱེར་གཞུང་ལ་རྩིས་སྤྲོད་བྱེད་དགོས་པའི་གསལ་བསྒྲགས་སྤེལ་འདུག་དཔེར་ན། རྔ་བ་ཁུལ་ནས་ཡིན་པའི་ཚོང་པ་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡ་ལ། ཁོང་གི་ཕྱི་སྐྱོད་ལག་འཁྱེར་ད་ལོའི་ལོ་སྟོད་རྩིས་སྤྲོད་གནང་དགོས་བྱུང་བ་དང་། སྐབས་དེ་དུས་སྤྱི་ཟླ་3པའི་རྗེས་ཕྱིར་སློག་བྱ་རྒྱུ་ཞེས་བཤད་ཡོད་ཀྱང་། རྗེས་སུ་སྤྱི་ཟླ་7པ་བར་དུ་ཕྱིར་འགྱངས་བྱས་ཡོད་ཅིང་། ད་ཆ་སྤྱི་ཟླ་12ལ་མ་གཏོགས་ཕྱིར་སློག་བྱ་རྒྱུ་མིན་ལུགས་བརྗོད་པ་ཁོང་གིས་འགྲེལ་བརྗོད་གནང་གིས། ཉེ་ཆར་རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་རྔ་བ་ཁུལ་དང་དཀར་མཛེས་ཁུལ་གྱི་བོད་མི་ཚོའི་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་པའི་རྐྱེན་གྱིས་བོད་མི་ཚོང་པ་ཁག་ཅིག་ལ་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད་པ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། ཕྱི་ཟླ་8པའི་ཚེས་30ཉིན་མོ་དེ་བཞིན་རྒྱལ་སྤྱིའི་གར་སོང་ཆ་མེད་དུ་གྱུར་བའི་ཉིན་མོར་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་ཚོགས་ཁང་དུ་དུས་དྲན་སྲུང་བརྩིའི་འདུ་འཛོམས་ཤིག་གནང་ཡོད་པའི་སར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ལོ་ངོ་23རིང་གར་སོང་ཆ་མེད་དུ་གྱུར་བའི་བཙན་ཁྲིད་བྱས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་བའི་འབོད་སྐུལ་གནང་བཞག་ བུ་ཆུང་ཚེ་རིང་ལགས་ཀྱིས། བོད་པར་ཆ་བཞག་ན་བོར་བརླག་གྱུར་བ་ནི་རྒྱུན་ལྡན་གྱི་འཆར་ཅན་གྱི་གནས་ཚུལ་ཞིག་ཡིན་པ་དང་། མི་མང་པོ་བོར་བརླག་གར་སོང་ཆ་མེད་དུ་འགྱུར་བཞིན་པའི་གནས་ཚུལ་དེ་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་འགོ་ཚུགས་པའི་རྗེས་སུ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ལྷག་པར་དུ་རང་ལུས་མེར་སྲེག་གནང་མཁན་འགའ་ཤས་ལམ་སེང་འདས་གྲོངས་མ་ཕྱིན་པ་དེ་ཚོ་རྒྱ་མིས་འཇུ་བཟུང་བྱས་ནས་རྗེས་སུ་ཁོང་རྣམས་གར་སོང་ཆ་མེད་གྱུར་པའི་གནས་ཚུལ་ངོ་སྤྲོད་གནང་བ་དང་ཆབས་ཅིག་བུ་ཆུང་ཚེ་རིང་ལགས་ཀྱིས་བོད་ནང་གི་ཆབ་སྲིད་བཙོན་པ་གར་སོང་མེད་པ་རྣམས་ཕྱིར་གློད་གྲོལ་དགོས་པའི་འབོད་སྐུལ་ཡང་གནང་འདུག། གོང་ཞུས་འདུ་ཚོགས་དེའི་སར་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་དང་ཤིན་ཅང་ཡུ་གུར་མི་རིགས་ཀྱི་འགོ་ཁྲིད་ལྕམ་ར་བི་ཡ་ཀ་དིར་ལ་སོགས་པས་འབྲེལ་ཡོད་གཏམ་བཤད་གནང་འདུག། རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོར་བོད་ནང་བོད་དོན་ཆེད་གར་སོང་ཆ་མེད་དུ་གྱུར་པའི་བོད་མི་རྣམས་ལ་རྗེས་དྲན་གྱི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་རྡ་རམ་ས་ལར་གནང་བཞག། ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་8པའི་ཚེས་30ཉིན་བོད་ཀྱི་93ལས་འགུལ་ཚོགས་པ་ནས་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་སྣུམ་འཁོར་འབབ་ཚུགས་སུ་རྒྱལ་སྤྱིའི་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་སྲུང་བརྩིའི་སྒོ་ནས་བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་རྐྱེན་པས་གར་སོང་ཆ་མེད་དུ་གྱུར་བའི་བོད་མི་རྣམས་ལ་རྗེས་དྲན་དང་འབྲེལ་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་སོང་བས། སྐབས་དེར་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་བཅུ་ཕྲག་གཉིས་ལྷག་ཙམ་འདས་ཟིན་ཡོད་ཀྱང་། ད་དུང་གནས་སྟངས་གསལ་པོ་ཤེས་རྟོགས་མེད་པར་གྱུར་ཡོད་པར་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གར་སོང་ཆ་མེད་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་ལ་བོད་ནང་རྟོག་ཞིབ་ཆེད་ཡོང་ཆོག་པའི་རེ་སྐུལ་2013དང་། 2014། 2015། 2016། 2018བཅས་སོ་སོར་ཞུས་པར་ངོས་ལེན་གནང་མེད་པར་སོང་། ཁོང་རྣམ་པར་མུ་མཐུད་བོད་དང་རྒྱ་ནག་ནང་ཞིབ་འཇུག་སླད་ཕེབས་ཐུབ་པ་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། ཡིན། དེ་ནང་བཞིན་ད་ལྟ་བར་དུ་ང་རང་ཚོ་གི་ཤེས་རྟོགས་ཡོད་པའི་གི་རྒྱ་ནག་གཞུང་གིས་ལན་བརྒྱབ་བཞག་པ་པཎ་ཆེན་རིན་པོ་ཆེ་གནས་སྟངས་ག་རེ་ཡིན་པའི་ཉེ་ཆར་འདྲ་བོ་ཆ་བཞག་ན་ཁེ་ན་ཌ་ཁོ་རང་ཚོ་སྐད་ཆ་བཤད་བཞག་པ་དེ་ཚོ་ཁོ་རང་ཚོ་ཞུས་བྱས་ཁོ་རང་ཚོས་དེ་འདྲ་ལབ་ཀྱི་འདུག་སྟེ། ཡིན་པ་ནས་ང་ཚོའི་ངོས་ནས་ཡིད་ཆེས་བྱེད་ས་ཁྱེད་རང་ཚོ་ཡིན། ཁྱེད་རང་ཚོའི་ངོས་ནས་ཁྱེད་རང་ཚོའི་སྐུ་ཚབ་ངོས་ནས་གལ་ཏེ་པཎ་ཆེན་རིན་པོ་ཆེ་གནས་བབ་ཡག་པོ་རེད་ཤག་སྐུ་གཟུགས་གསལ་ཐང་རེད་ཤག་ཟེར་བྱས་གལ་ཏེ་ཁྱེད་རང་ཚོ་དེ་འདྲ་གསུངས་པ་ཡིན་ན་ང་ཚོ་དེ་ལ་ཡིད་ཆེས་བྱེད་པའི་ཐོག་ནས་ཨ་ནི་ང་ཚོ་བློ་བདེ་བོ་བྱས་བསྡད་ཀྱི་ཡིན་མ་གཏོགས་དེ་བར་དུ་ང་ཚོ་བློ་བདེ་བོ་བསྡད་ཐུབ་པ་མི་འདུག་ཟེར་བྱས་དེ་ཞུ་ཡས་ཡིན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་སྐྱེ་བོ་སྲུང་སྐྱོབ་ཀྱི་ཆིངས་ཡིག་ལ་མིང་རྟགས་འགོད་མེད་པར་གཡོལ་ཐབས་བྱས་པའི་ཁར། རྒྱ་གཞུང་གི་ཉེས་ཁྲིམས་དོན་ཚན་73དེའི་ནང་གསལ་གར་སོང་ཆ་མེད་དེ་ཁྲིམས་མཐུན་ལྟ་བུ་བཟོས་ཡོད་པའི་ཁྲིམས་གཞི་དེ་ཡང་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས། ཁྲིམས་ཀྱི་ད་ལྟ་ང་ཚོའི་གི་ཨར་ཊི་ཀལ་73དེ་མིག་བལྟས་པ་ཡིན་ན་དེའི་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཞིག་གསལ་ཡོད་རེད། གལ་ཏེ་ཉེན་རྟོག་པ་ཅིག་གིས་གང་ཟག་སུ་ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་བསྡད་མཁན་ད་དེ་ནང་ལ་བོད་ཚུད་ཀྱི་ཡོད་རེད། ཡུ་གུར་ས་གནས་མང་པོ་ཚུད་ཀྱི་ཡོད་རེད། དེ་ནང་ལོགས་ལ་གང་ཟག་ཅིག་ལ་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་དོ་ཕོག་འགྲོ་ཡ་ཡང་ན་ཨ་ནི་ག་ཞུ་དགོས་རེད། དྲག་སྤྱོད་རིང་ལུགས་ཡང་ན་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་དོགས་གཞི་ཡོད་པ་ཙམ་གྱིས་གང་ཟག་དེ་ཁོ་རང་ཚོ་གི་ས་ཆ་ག་བ་ལ་ཁྲིད་འགྲོ་ནའི་འགྲིག་གི་ཡོད་རེད། ཟླ་བ་6་རིང་ལ་འདི་ཁྲིམས་མཐུན་ཅིག་རེད། བྱས་ཙང་དེ་ཚོ་འདྲ་བོ་ཆ་བཞག་ན་ཁྲིམས་མཐུན་གྱི་གར་སོང་ཆ་མེད་བཟོ་རྒྱུ་ཡས་ཀྱི་བྱ་བ་རེད་ཤག་བྱས་ཙང་ཁྲིམས་དེ་ཚོ་འདྲ་བོ་འགྱུར་བ་གཏང་དགོས་ཅིག་རེད་ཤག་མར་བཏོན་དགོས་ཅིག་རེད་ཤག་ཟེར་བྱས་ང་ཚོ་ཞུ་ཡས་དེ་ཡིན། རྒྱ་ནག་གཞུང་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཁོངས་ཚོགས་མི་ཞིག་ཡིན་པའི་ཆ་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྲུང་སྐྱོབ་བྱ་རྒྱུའི་ཐད་གུས་བརྩི་ཞུ་དགོས་པ་དེ་གཡོལ་ཐབས་མེད་པའི་ལས་འགན་ཞིག་ཆགས་ཡོད་པར་སོང་། བོད་ནང་གི་གར་སོང་ཆ་མེད་གནས་སྟངས་གསལ་པོ་བཟོ་དགོས་ཅེས། རྒྱ་ནག་གཞུང་གི་ངོས་ནས་རྒྱལ་ཚོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་ལས་དོན་ཚོགས་ཆུང་ཞིག་རྒྱ་ནག་ལ་ཆེད་བསྐྱོད་བྱས་ཏེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྤོ་ཁ་གསལ་བཟོ་དགོས། གཉིས་པ། རྒྱ་གཞུང་གིས་ལྐོག་ཏུ་འཇུ་བཟུང་གིས་ས་གནས་ངེས་ཅན་ཞིག་ལ་བཙན་འཇོག་བྱེད་ཆོག་པའི་ཁྲིམས་ལུགས་དེ་མེད་པ་བཟོ་དགོས། གསུམ་པ། རྒྱ་གཞུང་གིས་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་སྐྱེ་བོའི་གནས་སྤོ་སྲུང་སྐྱོབ་བྱེད་པའི་སྤྱི་ཆིངས་ཁག་ལ་མིང་རྟགས་བཀོད་དེ་ཁས་ལེན་བྱེད་དགོས། བཞི་པ། རྒྱ་གཞུང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཁོངས་མི་ཡིན་པའི་ཆ་ནས་དེའི་ཐད་འགན་འཁུར་དང་བརྩི་བཀུར་ཞུ་དགོས། བོད་ནང་རྒྱ་ནག་གཞུང་གི་དམ་དྲག་རྐྱེན་པས་གར་སོང་ཆ་མེད་གྱུར་བའི་སྐྱེ་བོ་རྣམས་ཀྱི་གྲངས་ཀ་གཏན་འཁེལ་བ་ཞིག་ཤེས་རྟོགས་མེད་ཀྱང་། བོད་ཀྱི་93ལས་འགུལ་ཚོགས་པ་ནས་ཤེས་རྟོགས་ཡོད་པར་གཞིགས་ན། ཕྱི་ལོ་2008ལོ་ནས་བཟུང་ད་བར་གར་སོང་ཆ་མེད་དུ་གྱུར་བ་དེ་མི་གྲངས་50་གྲངས་ཤིག་ཆགས་ཡོད་ཅེས། 93ལས་འགུལ་ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཟིགས་སྐོར་གནང་བར་ཕེབས་ཡོད་ཅིང་། སྲིད་སྐྱོང་མཆོག་གིས་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀོ་ལི་གྷལ་དོན་ལྡན་གླིང་ས་གནས་བོད་པའི་སློབ་གྲྭ་དེ་བཞིན་སམ་བྷོ་ཊས་རྩིས་བཞེས་གནང་པའི་རྗེས་སུ་སློབ་གྲྭ་དེའི་གནས་སྟངས་རྒྱུས་ལོན་གནང་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་ཀོ་ལི་གྷལ་ས་གནས་བོད་མིའི་ས་ཐོབ་ལ་རྩིས་གནང་རྒྱུའི་བཀའ་འཁྲོལ་ཐོབ་པ་དེ་ཡང་མང་ཚོགས་ལ་གསལ་བསྒྲགས་གནང་འདུག། ད་དུང་སྲིད་སྐྱོང་མཆོག་ཡུན་རིང་གཞིས་ཆགས་དེར་ཕེབས་ཐུབ་མེད་པར་བརྟེན། ད་རེས་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བར་ཕེབས་པ་ཞིག་ཡིན་པའི་སྐོར་གསུངས་འདུག་ལ། ཕྱི་ཚེས་29ཉིན་སྲིད་སྐྱོང་མཆོག་གིས་ གཞིས་ཆགས་ཀྱི་མང་ཚོགས་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་5་དང་50འི་སྲིད་བྱུས་དང་འབྲེལ་བའི་གནས་ཚུལ་ཁག་གི་ཐད་གསུང་བཤད་གནང་འདུག་ལ། དོན་ལྡན་གླིང་གཞིས་ཆགས་ཀྱི་སློབ་གྲྭར་གཟིགས་སྐོར་དུ་ཕེབས་སྐབས་སློབ་གྲྭའི་དགེ་ལས་དང་སློབ་ཕྲུག་གི་ཁྱིམ་བདག་ཚོར་བོད་མིའི་སྒྲིག་འཛུགས་ནས་སློབ་གྲྭ་ཁག་ལ་མཐུན་རྐྱེན་མཁོ་སྤྲོད་གནང་རྒྱུའི་ལས་འཆར་ཁག་ངོ་སྤྲོད་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་གཤེགས་དམ་པ་སྐུ་ཞབས་བཱཇ་པཱའི་ཆེད་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གནས་སྡོད་བོད་མི་ཚོས་མྱ་ངན་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་ཡོད་ཅིང་། ཉེ་འཁོར་ས་གནས་མང་པོ་ནས་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་ཆེད་ཕེབས་གནང་བཞག་ལྡི་ལི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ཟླ་8པའི་ཚེས་28ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་དུ་ཉེ་སྔོན་རྒྱ་གར་གྱི་སྲིད་བློན་ཟུར་པ་བཱ་ཇི་པཱ་ཡི་མཆོག་འདས་གྲོངས་སུ་ཕྱིན་པར་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་ཞིག་ཚོགས་ཡོད་པའི་ཐོག་ཏུ། ལྡི་ལི་ཁུལ་གྱི་བོད་མི་700ལྷག་མཉམ་ཞུགས་ཀྱིས་བསྔོ་སྨོན་གསོལ་འདོན་དང་གདུང་སེམས་མཉམ་སྐྱེད་སོགས་གནང་ཡོད་པ་དང་། ཐེངས་འདིའི་མཆོད་འབུལ་སྨོན་ལམ་འདི་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཧི་མ་ལ་ཡའི་ནང་པའི་རིག་གཞུང་ལྷན་ཚོགས། ལྡི་ལི་ཁུལ་གྱི་བོད་རིགས་ཡོངས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་ཡང་རྒྱ་གར་གྱི་སྲིད་བློན་ཟུར་པ་དང་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་ཐོབ་མྱོང་མཁན་སྐུ་ཞབས་བཱ་ཇི་པཱ་ཡི་མཆོག་སྐུ་འདས་གྲོངས་སུ་ཕྱིན་པར་བོད་མི་རྣམས་ཀྱིས་མྱ་ངན་གུས་འདུད་ཀྱི་གསོལ་འདེབས་སྨོན་ལམ་འདི་འདྲ་ཞིག་འཚོགས་དགོས་པའི་དམིགས་ཡུལ་གྱི་ཐད་ལ། ད་སྤྱིར་བཏང་ཨ་ཏུལ་བྷ་རི་བཱཇ་པཱི་མཆོག་བོད་དོན་ཐོག་ལ་དངོས་གནས་སེམས་ཁུར་ཡོད་མཁན་ཅིག་དང་ཨ་ནི་ཐུགས་སེམས་ཐུགས་ཁུར་གནང་མཁན་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཡིན་ནའི་ད་ཁོ་རང་གཞུང་འཛིན་ཡིན་པའི་སྐབས་ལ་སྲིད་བློན་གནང་པའི་སྐབས་ལ་ཡང་གཞུང་འཛིན་ཁོ་རང་གི་སྲིད་བྱུས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་དོན་དེ་བོད་དེ་རྒྱ་ནག་འོག་རེད་ཟེར་དེ་སྔ་གསུངས་ཡོད་པའི་ལོ་རྒྱུས་དེ་འདྲ་ཡོད་རེད་དེ། ཡིན་ནའི་དངོས་སུ་ཨ་ནི་ཁོ་རང་དངོས་གནས་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་དོན་དམ་པའི་གི་ཨ་ནི་རྒྱབ་སྐྱོར་གནང་མཁན་ཅིག་དང་ཐུགས་ཁུར་གནང་མཁན་ཆགས་བསྡད་འདུག་ཆགས་བསྡད་ཡོད་རེད། ད་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཀྱི་ཨ་ནི་བོད་དོན་ཐོག་ལ་ཨ་ནི་དེ་སྔ་སྔ་ཕྱི་བཀའ་མོལ་མང་པོ་གནང་ཡོད་པ་སོང་ཙང་། དེ་བཞིན་དུ་ཞིང་གཤེགས་དམ་པ་སྐུ་ཞབས་བཱ་ཇི་པཱ་ཡི་མཆོག་གིས་དེ་སྔོན་རྒྱ་གར་གྱི་སྲིད་བློན་གནང་བའི་སྐབས་སུ་གཞུང་གི་སྲིད་ཇུས་འགྲོ་སྟངས་ལྟར་བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་བཤད་པའི་ལོ་རྒྱུས་དེ་འདྲ་ཡོད་ཀྱང་། དོན་དངོས་སུ་བོད་དོན་ཐོག་ལ་རྒྱབ་སྐྱོར་དང་བོད་ཀྱི་བདེན་མཐའ་གསལ་བའི་དབུ་མའི་ལམ་གྱི་སྲིད་ཇུས་ལ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་ཐུགས་ཁུར་བཞེས་མཁན་དང་རྒྱབ་སྐྱོར་གནང་ཡོད་པར་མ་ཟད། རྒྱ་གར་གྲོས་ཚོགས་ཀྱི་ནང་དུའང་སྔ་ཕྱི་བར་གསུམ་དུ་བོད་དོན་ཐོག་ལ་བཀའ་མོལ་མང་པོ་གནང་མཁན་ཞིག་ཡིན་པས། ཞིང་གཤེགས་དམ་པ་ཁོང་གི་བཀའ་དྲིན་རྗེས་དྲན་དང་སྐུ་འདས་གྲོངས་སུ་གྱུར་བར་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་གསོལ་འདེབས་འདི་ཚོགས་པ་ཡིན་ཞེས་བརྗོད་བྱུང་། དེ་ནས་ཐེངས་འདིའི་སྨོན་ལམ་གསོལ་འདེབས་ཀྱི་འདུ་འཛོམས་ནང་དུ་ལྡི་ལི་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་མང་དང་ལྡེ་ར་ལྡུན་ཁུལ་གྱི་བོད་ཀྱི་དགོན་སྡེ་ཁག་ལྔ་ནས་གྲྭ་བཙུན་40ལྷག་མཉམ་ཞུགས་གནང་ཡོད་པའི་སྐོར་ལ་མུ་མཐུད་བརྗོད་དོན། རྐང་འདྲ་བོ་དེ་ང་ཚོ་ད་ལྡི་ལི་ཁུལ་ལ་ཡོད་བསྡད་པའི་ད་གང་ལྟར་ས་གནས་ལྡི་ལི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་ད་བོད་མིའི་སྒྲིག་འཛུགས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཆ་ཚང་སྒང་ལ་ཨ་ནི་ལྡེ་ར་ལྡུན་ཁུལ་ནས་ང་ཚོ་ད་ལྟ་སྨིན་གྲོལ་གླིང་རྙིང་མ་དགོན་པ་བྱས། ཨ་ནི་ས་སྐྱ་མཐོ་སློབ་བྱས། ས་སྐྱ་མ་དགོན་བྱས། ཨ་ནི་འབྲི་གུང་བྱང་ཆུབ་གླིང་བྱས། ཨ་ནི་ལྡེ་ར་ལྡུན་ཁུལ་ནས་བཀྲ་ཤིས་གླིང་དགོན་པ་བྱས། དེ་བཞིན་དུ་ཐེངས་འདིའི་མཆོད་འབུལ་སྨོན་ལམ་སྐབས་སུ་མི་ཚོགས་ཧ་ཅང་མང་བོ་ཞིག་འཛོམས་ཡོད་པས། རྒྱ་གར་གྱི་ཡུལ་མི་ཚོའི་མཐོང་སྣང་ལ་བོད་མི་རྣམས་ཀྱིས་སྲིད་བློན་ཟུར་པ་བཱ་ཇི་པཱ་ཡི་མཆོག་སྐུ་འདས་གྲོངས་སུ་གྱུར་བར་དོན་དམ་པའི་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པའི་ཚོར་བ་ཞིག་སྐྱེ་ངེས་ཡིན་ཞེས་བརྗོད་བྱུང་། རྒྱ་གར་གྱི་སྲིད་བློན་ཟུར་པ་བཱ་ཇི་པཱ་ཡི་མཆོག་སྐུ་འཚོ་བཞུགས་ཀྱི་སྐབས་སུ་བོད་དོན་གྱི་ཐོག་ཏུ་རྒྱབ་སྐྱོར་གནང་མཁན་གྱི་མི་སྣ་གལ་ཆེན་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་དཀར་མཛེས་ཁུལ་དུ་བླ་སྤྲུལ་དང་མཁའ་འགྲོ་མ་དང་གྲུབ་ཐོབ་ཡིན་ཟེར་མཁན་བདེན་རྫུན་ཇི་ཡིན་དོགས་པ་བྱེད་དགོས་པའི་གནས་སྟངས་ཇེ་མང་དུ་འགྲོ་བཞིན་པ་དེ་ཚོའི་ཐོག་དོ་དམ་དང་ཞིབ་འཇུག་དགོས་གལ་ཆེ་བར་གཟིགས་ཏེ། མདོ་ཁམས་ཏྲེ་ཧོར་དཀར་མཛེས་དགོན་པའི་མཁན་རིན་པོ་ཆེ་དགེ་བཤེས་དགྲ་འདུལ་ལགས་ཀྱིས་དེ་དག་ཚུལ་མཐུན་མ་བྱས་ན་ར་སྤྲོད་དང་ཐེར་འདོན་གནང་རྒྱུ་ཡིན་པའི་ཡོངས་ཁྱབ་བརྙན་འཕྲིན་བརྒྱུད་གསལ་བསྒྲགས་ཤིག་གནང་འདུག་དེའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། བོད་དཀར་མཛེས་ཁུལ་དུ་བླ་སྤྲུལ་དང་མཁའ་འགྲོ་མ་རྫུན་མ་བཟོས་པ་མང་པོ་ཡོང་གི་ཡོད་པ་དེ་དག་ཚུལ་མཐུན་མ་བྱས་པ་ཡིན་ན། བརྟག་དཔྱད་བྱས་པའི་བརྒྱུད་ནས་མང་ཚོགས་ཁྲོད་དུ་ར་སྤྲོད་གསལ་པོ་བྱས་ནས་ཁྱབ་བསྒྲགས་གནང་གི་ཡིན་ཞེས་དཀར་མཛེས་དགོན་པའི་མཁན་རིན་པོ་ཆེ་དགེ་བཤེས་དགྲ་འདུལ་ལགས་ཀྱིས་སྔོན་བརྡ་བཏང་བཞག། རྒྱ་ཆེ་བའི་མི་མང་གི་ཐོག་ལ་ཁྲོམ་པ་ཡིན་ན་ཁྲོམ་པ་ཡིན་ལུགས། རྫུན་མ་ཡིན་ན་རྫུན་མ་ཡིན་ལུགས། ཨ་ནི་ཡང་དག་པ་ཡིན་ན་ཡང་དག་པ་ཡིན་ལུགས་དེ་ལ་ཨ་ནི་མ་འོངས་པ་ལ་གསལ་བཤད་ཟེར་བཟོ་ཐག་བཅད་ཡིན། དེ་ཡི་དེ་ལ་ལུང་པ་འདི་ནང་ལ་ཅིག་ཉག་གེ་ཉག་གེ་མང་པོ་དང་གོང་མའི་གོང་མའི་སྤྱི་ཁྲལ་ཡིད་ལ་ཅི་ཤར་གི་ཐོག་འདི་ལ་དེ་འདྲ་མི་འདྲ་དེ་ལ་ཨ་ནི་མ་འོངས་པ་རྩ་བ་ཉིད་ནས་དེ་འདྲ་མ་བཟོ་རོགས་ཟེར་ཟེར་ནས་ང་བཤད་པ་ཡིན། དཀར་མཛེས་དགོན་པའི་མཁན་པོ་དགྲ་འདུལ་ལགས་ཀྱིས་ཡོངས་ཁྱབ་བརྙན་འཕྲིན་ཞིག་འགྲེམས་སྤེལ་གནང་བའི་ནང་ལ། དཀར་མཛེས་ས་ཁུལ་དུ་ལོ་ངོ་20ནས་30ལ་འཆད་རྩོད་རྩོམ་གསུམ་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཚང་བའི་བླ་སྤྲུལ་དགེ་བཤེས་མཚན་ལྡན་མང་པོ་ཡོད་པ་དེ་དག་ཟུར་དུ་བཞག་ནས། དེང་སྐབས་བླ་སྤྲུལ་དང་མཁའ་འགྲོ་མ་ཡིན་ཟེར་བསྡུ་རུབ་བྱེད་ཀྱི་ཡོད་པ་དེ་དག་ཚུལ་མཐུན་གྱི་ཆོག་མཆན་ཞུ་འཁྲོལ་བྱས་ན་མ་གཏོགས་འགྲིག་ཡ་ཡོད་མ་རེད་ཅེས་ལམ་སྟོན་གནང་འདུག། ད་མཁའ་འགྲོ་ཡིན་ཟེར་མཁན་གྱི་ད་འདྲ་མི་འདྲ་བཟོ་འདི་ལ་འདི་ལས་ཕྱིན་ མགོ་རུས་མཁན་གི་མགོ་རུས། ཨ་ནི་ཚོགས་པ་དེ་ལ་མིང་འདྲ་དང་མི་འདྲ་བ་དེ་འདྲ་བཏགས་ནས་ལ། དེ་ནས་འདྲ་མི་འདྲ་བ་བཟོས་ནས་མགོ་སྐོར་མང་པོ་ཞིག་འདི་འདྲ་གཏོང་བསྡད་བཞིན་ཡོད་རེད། ཨ་ནི་མགོ་སྐོར་མང་པོ་གཏོང་བ་དེའི་གྲས་སུ་གཏོགས་པ་དེ། དེ་ནི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་གསུངས་བསྡད་འདུག་དཀར་མཛེས་དགོན་པའི་མཁན་པོ་མཆོག་གིས་ད་དུང་མུ་མཐུད་ནས། ཅེས་མ་ནོར་ཞིག་གི། ད་སྔ་མ་ང་ཚོ་ཆེས་ལོ་སྟོང་ཕྲག་གི་མང་པོ་གི་ཚུན་ཆད་འདི་ལ། ད་དེ་འདྲ་སུ་ཕལ་ཆེར་དཀར་མཛེས་ལུང་པ་ནང་ལ་དེ་འདྲ་གི་གནས་ཚུལ་སུ་ཕལ་ཆེར་ཞུས་མ་མྱོང་བ་རེད་གསུངས་བསྡད་འདུག་ད་འདྲ་མི་འདྲ་དེ་འདྲ་སླེབས་བསྡད་འདུག་ཨ། དེ་ཡི་དེ་ལ་ཨ་ནི་དེའི་ཐོག་ལ་ང་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་གསུངས་བསྡད་འདུག་གཙོ་བོ་དེ་ལ་རྒྱ་ཆེ་ཡི་གི་ཆོས་དད་མང་ཚོགས་མགོ་འཁོར་བསྡད་མཁན། ཆོས་ལུགས་ཀྱི་གནས་ཚུལ་མགོ་ཧ་མ་གོ་མཁན། དེ་ནས་དེ་མ་གཏོགས་མཁན། ཨ་ནི་དེའི་ནང་ནས་ལ་དེ་ནས་ཡིན་ན་མཁའ་འགྲོ་མ་རེད་ཛ་རེ་རུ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 ་བརྗོད་བསྡད་མཁན། མི་ནག་གྲི་ཐོག་རེད་ཛ་རེ་རུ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 ་བརྗོད་བསྡད་མཁན། དེ་མ་ཚད་ཀྱི་ད་ལྟ་ང་ཚོ་འཕྲུལ་རྟའི་བཟོ་འདྲ་མི་འདྲ་བཟོ། ཨ་ནི་ད་ལྟ་དེའི་རྗེས་ལ་དངུལ་ཟེར་རེད་དོ། ད་དེ་འདྲ་གི་ཐོག་ལ་ད་ཀ་ཟེར་རེད་དོ། ད་ཀ་ཟེར་ཡག་ཁ་ཟེར་བཞིན་དེ་ནས་དངུལ་མར་སྤྲད་ནས་ལ་བླ་མ་རྫུན་མ་བཟོ་ཁྲོམ་པ་བཟོ། དེ་འདྲ་རྒྱ་ནག་ནས་མར་འགྲོ། གཙོ་བོ་གཙོ་བོ་དེ་མགོ་སྐོར་གཏོང་། གཙོ་བོ་གཙོ་བོ་དེ་ལ་ད་མི་ཡིན་ན་དེ་གཙོ་བོ་ག་རེ་རེད་ཟེར་དེ་ལ། ཨ་ནི་ད་ལྟ་ང་ཚོ་གི་ཤོང་ཁི་དོ་རྒྱག་ཕ་ར་ཟེར་ཡ་ནང་བཞིན་གི། ཨ་ནི་རྫུན་མ་རྫུན་ཆོག་དེ་ཅིག་བསྐོས་ལ། ཨ་ནི་རྫུན་མ་རྫུན་ཆོག་གི་ཐོག་ནས་རྒྱ་ཤོག་ཏུ་རོ་རོ་བཟོ་ཚོགས་པ་ཚོས་འདྲ་མི་འདྲ་དེ་འདྲ་བཟོ་བསྡད་ཀྱི་འདུག་ཨ་ནི་དེའི་གྲས་སུ་གཏོགས་པ་དེ་དཀར་མཛེས་ལུང་པ་ནང་བཟོ་ཆོག་གི་རེད་དོ་ཆོག་གི་མ་རེད་ཟེར་ན། ཆོག་གི་མ་རེད་ཟེར་ཐག་བཅད་ནས་སྐད་ཆ་བཤད་ཆོག་གི་རེད། ས་གནས་དེའི་ཁུལ་ལ་བླ་སྤྲུལ་མཁའ་འགྲོ་རྫུན་མ་མང་པོ་བཟོ་གི་ཡོད་པ་དེ་དག་མཚམས་འཇོག་མ་བྱས་པ་ཡིན་ན། མ་འོངས་ར་སྤྲོད་འཕེར་བ་ཞིག་དང་དངོས་ར་སྤྲོད་པར་བླ་མ་དགེ་བཤེས་རྣམ་པས་ས་གནས་ཁག་སོ་སོར་ཕེབས་ཀྱི་ཡིན་ཞེས་གསལ་བརྗོད་གནང་ཡོད་པ་རེད། བླ་མ་དགེ་བའི་བཤེས་གཉེན་དང་ད་ལྟ་དཀར་མཛེས་ལུང་པ་ནང་ཡོད་བསྡད་མཁན་གྱི་ཨ་ནི་ཅིག་སྤྲུལ་སྐུ་རྣམ་པ། ད་རྗེས་མ་ལ་དེ་འདྲ་གི་གནས་ཚུལ་བྱུང་ན། ང་ཚོ་གི་ཐོག་ནས་ལ་ད་ཚང་མ་ལོག་གི་དེ་འདྲ་གི་ཐོག་ལ་ཅིག་འདྲ་མི་འདྲ་བཟོ་མཁན་དེ་འདྲ་བྱུང་ན་དེ་ནི་མར་སྐུལ་འདེད་བཅར་གི་ཡིན། མར་སྐུལ་འདེད་བཅར་ནས་ལ་དེ་ནི་མཁའ་འགྲོ་བ་དངོས་གནས་རེད་འདུག་དང་མི་འདུག་ཤ་ང་ཞིང་འཆད་མཁན་དེ་དང་འཆད་མཁན་རེད་འདུག་དང་མི་འདུག་ཨ་ནི་གྲི་ཐོག་རེད་འདུག་དང་མི་འདུག་མཆན་པ་རྒྱག་མཁན་རེད་འདུག་དང་མི་འདུག་དེ་བརྒྱ་ཆ་100་བརྟག་དཔྱད་གཏོང་གི་ཡིན། ཨ་ནི་དེ་བརྟག་དཔྱད་གཏོང་གི་ཡིན། དེ་རེད་ལ་མཁའ་འགྲོ་བ་དངོས་གནས་ཡིན་མཁན། གྲི་ཐོག་དངོས་གནས་ཡིན་མཁན་ནི་ཡིན་དང་ཡིན་རེད། བརྒྱ་ཆ་100་ངེས་ལེན་ཡོད་རེད། ངེས་ལེན་ཡོད་པའི་ཐོག་ནས་ལ་ཨ་ནི་ག་བ་ཁྱབ་བསྒྲགས་བཟོ་དགོས་ན་ང་ཚོ་ཁྱབ་བསྒྲགས་བཟོ་གི་རེད། ཨ་ནི་དེ་མིན་པའི་ཐོག་ནས་གཡོ་སྒྱུ་ཁྲམ་པ་གི་ཐོག་ལ་འདྲ་མི་འདྲ་བཟོ་མཁན་དེ་འདྲ་ཞུས་ན། ཨ་ནི་མ་འོངས་པ་ང་ཚོ་གི་ཐོག་ནས་དེ་ནི་ངོ་ལོག་ནམ་མཁའ་ཤར་གི་རེད། དེ་ཡིན་གྱི་དེ་རེད་ལ་མི་འདི་དང་འདི་ཞེས་བྱ་བ། ལུང་པ་འདི་དང་འདི་ཞེས་བྱ་བ། མི་འདི་དང་འདི་ཞེས་བྱ་བ། ཁྲོམ་པ་བཟོ་ལུགས་འདི་འདྲས་རེད་གི། རྫུན་མ་བཟོ་ལུགས་འདི་འདྲས་རེད་གི། གཡོ་སྒྱུ་བཟོ་ལུགས་འདི་འདྲས་རེད་གི་ཟེར་ནས་ལ་འོ་དེ་འདྲས་མ་བཟོ་ན་དེ་རིང་ཁ་ཚོ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་བ་དང་བཤད་པ་གང་གི་ཐད་ནས་བཞག་ན་ཡང་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་སུ་གང་གིས་བཤད་མེད་སྐུ་བདེ་ཞིག་ཆགས་བསྡད་པ་རེད། ཡིན་ན་ཡང་དེ་ནང་གི་ཐོག་ནས་ལ་ད་ནི་བསྟན་པའི་གི་རྨང་གཞི་གི་ཐོག་ནས་ལ་ཨ་ནི་ཤུགས་ཆེན་པོ་མང་པོ་ཞིག་སླེབས་བསྡད་ཤག་མང་པོ་མང་པོ་ཞིག་སླེབས་བསྡད་ཀྱི། ནང་པ་སངས་རྒྱས་པ་ཟེར་མཁན་དེ་གི་ཆོས་དེ་ཕུད་ཐུབ་ཀྱི་རེད། རྫུན་མ་བཟོ་བསྡད་མཁན། མགོ་སྐོར་གཏོང་བསྡད་མཁན། གཡོ་སྒྱུ་བཟོ་བསྡད་མཁན། རྒྱུ་ཟ་སེམས་ཆུང་བཟོ་བསྡད་མཁན། མི་མང་གི་ཁྲག་དང་ཆུ་སེར་འགྱུར་བསྡད་མཁན། ད་དེ་འདྲ་ཟེར་ལ་ངོས་འཛིན་བཟོ་བསྡད་ཤག་རེད། ཨ་ནི་དེ་ཡི་དེ་ལ་དེ་གཞི་མ་ང་ཚོ་གི་ཐོག་ནས་དེ་ལྕགས་ཐག་ཆད་མ་བཅག་གི་ཡིན། དེ་རེད་དྲི་བ་དྲིས་ལན་བཟོ་གི་ཡིན། ཨ་ནི་ང་རང་གི་ཐོག་ནས་ལ་ཅི། འོ་དེ་ནི་བླ་མ་དགེ་བའི་བཤེས་གཉེན་རོགས་པ་སྡེ་བརྒྱད་རྒྱལ་གྱི་ཁྲོད་ནས་དེ་རེ་ཡོང་གི་ཡིན། དེ་རེ་དེ་ནི་དྲི་བ་དྲིས་ལན་གྱི་ཐོག་ལ་བཤད་ཞོར་ཁེ་ཟིན། ཨ་ནི་བཤད་ཞོར་ཁེ་ང་ཚོ་གི་བརྙན་འཕྲིན་པ་ཏག་ཏག་བཟོ་གི་གཡོ་སྒྱུ་མ་ཁེ་གི་ང་ཚོ་གི་ངོ་རྒོལ་མ་ཁེ་གི་དེ་རེ་ལས་ཀ་སི་ལས་གི། ཨ་ནི་དེ་རེ་ལ་དེ་ནི་རང་རང་སོ་སོ་གི་ཐོག་ལ་མ་བཞུགས། ཏག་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 ང་ཚོ་གི་ལས་རྒྱག་ཞོར་གི་ལས་རེད་དེ་འདྲ། ཨ་ནི་བཟོ་གི་ཡིན་ལ་མ་འོངས་པ་ལ་རང་རང་སོ་སོ་གི་བཟོ་བཟོ་ཡག་པོ་བཟོས་ཤོག་ཟེར་ན། གྲ་སྒྲིག་བཟོ་ནས་གཡོ་སྒྱུ་བཟོ་ནས་ཚོགས་པ་བཙུགས་བསྡད་མཁན་ཡིན་ན་འདྲ། དེའི་ནང་ལ་ཞུགས་བསྡད་མཁན་ཡིན་ན་འདྲ། འོ་དེའི་གྲས་སུ་གཏོགས་པ་ཚང་མ་ལོག་གི་བཟོ་བཟོ་གཟིགས་ཤོག་ཟེར་ཡ་ལ་ང་གནས་ཚུལ་ཞུ་ཡ་གཉིས་པ་དེ་དེ་བྱས། ཁོང་གིས་ད་དུང་མུ་མཐུད་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བླ་མ་དབུ་འཛིན་རྣམ་པའི་ངོས་ནས་ཁོང་སོ་སོའི་ཆོས་བརྒྱུད་ཀྱི་ཁྱབ་ཁོངས་སུ་འདི་འདྲ་བའི་གཡོ་སྒྱུ་ཁྲམ་གསུམ་གྱི་ངན་དབང་འོག་ཕྱིན་པའི་མི་སྣ་ཡོད་རིགས་ལ་གོ་སྐོན་བསླབ་བྱ་དང་སྟངས་འཛིན་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་དཀར་མཛེས་ལུང་པའི་ནང་དུ་བླ་མ་དགེ་བའི་བཤེས་གཉེན་ཞིག་ཡོད་པ་ཡིན་ན་དེ་ལ་སྒྲིག་དང་ཁྲིམས་སྲོལ་གྱི་ཐོག་ནས་དངོས་བདེན་ཡིན་མིན་ར་སྤྲོད་འཕེར་བ་ཞིག་དགོས་པ་དེ་ཡུལ་ལུང་དེའི་ལམ་ལུགས་སུ་གྱུར་ཡོད་པ་རེད། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་བོད་ཀྱི་སྨན་རྩིས་ཁང་གི་བཀོད་མངགས་གཞིར་བཟུང་། ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་བོད་མི་སེར་སྐྱ་མང་ཚོགས་ལ་འཕྲོད་བསྟེན་སློབ་གསོའི་གོ་རྟོགས་ཀྱི་སྐོར་སྐོར་སྐྱོད་གནང་བཞིན་འདུག་སྦེ་ལ་ཀོ་པི་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་བོད་ཀྱི་སྨན་རྩིས་ཁང་ནས་བཀོད་མངགས་གནང་བ་གཞིར་བཟུང་གིས་འདས་པའི་ལོ་ངོ་གསུམ་ཙམ་ཞིག་ནས་བཟུང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་སྨན་པ་རྡོ་རྗེ་རབ་བརྟན་གནས་ཤར་ལགས་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་ལ་ནད་རིགས་སྔོན་འགོག་མཚོན་པའི་འཕྲོད་བསྟེན་སློབ་གསོའི་གོ་རྟོགས་ཀྱི་གཏམ་བཤད་གནང་བ་དང་། ནད་པ་བརྟག་དཔྱད་དང་སྨན་བཅོས་ཀྱི་སྐོར་སྐྱོད་ཟླ་བ་གསུམ་རེའི་མཚམས་སུ་ཐེངས་རེ་གནང་བཞིན་པ་ལྟར། ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་ནས་དབུ་འཛུགས་ཀྱིས་ ཧོན་སུར་དང་དེ་བཞིན་སྦེལ་ཀོབ་ལུགས་བསམ་བཅས་ཀྱི་བོད་མི་སེར་སྐྱ་མང་ཚོགས་ཁྲོད་གནང་ཟིན་ཏེ། འདི་ཚེས་29ཉིན་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། མང་ཚོགས་ལ་གཅོང་ནད་ཀུན་གྱི་རྩ་བ་མ་ཞུ་བའི་སྐོར་གོ་རྟོགས་ཀྱི་གསུང་བཤད་གནང་གྲུབ་མཚམས་སུ། ཁོང་ནས་འདི་ལྟ་བུ་འཕྲོད་བསྟེན་སློབ་གསོའི་སྐོར་སྐྱོད་གནང་བཞིན་པ་དེ་ནི། ཕྱི་ལོ་2016ལོར་བཞུགས་སྒར་དུ་ལྷ་ས་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་100འཁོར་བའི་རྗེས་དྲན་མཛད་སྒོའི་ཐོག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་ཕྱི་ནང་གཉིས་ཀྱི་གསོ་བ་རིག་པའི་ཐོག་ནས་ནད་རིགས་སྔོན་འགོག་གི་ཐད་འཐུས་ཤོར་ཕྱིན་ཡོད་པའི་ལམ་སྟོན་གནང་བ་དང་། བོད་ཀྱི་སྨན་རྩིས་ཁང་ནས་བཀོད་མངགས་གནང་བ་སྤྱི་དང་། ལྷག་པར་དུ་མགོན་པོ་གང་ཉིད་ནས་སྨན་པ་རྡོ་རྗེ་རབ་བརྟན་ལགས་སུ་དམིགས་བསལ་ལམ་སྟོན་གནང་བ་ལྟར། ད་བར་ཁོང་ནས་འདས་པའི་ལོ་ངོ་3གྱི་རིང་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཕྲོད་བསྟེན་སློབ་གསོའི་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་རང་གིས་འདི་དཔེ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ཞེ་ས་མ་ཞུས་པ་ཡིན་ན་འདི་གནང་བྱས། ང་ལ་ཡང་ཆེད་མངགས་རང་གིས་ཨ་ནི་ཡར་སྐུ་བཅར་ཐེངས་གཅིག་གཉིས་ཞུ་ཡས་བྱུང་། དེ་དུས་ནས་ད་ཁྱེད་རང་གིས་འདི་འདྲས་ཅིག་གི་ལྷོ་གཞིས་ཁག་ནང་དེ་ད་འདི་དུས་ཅིག་སྐོར་ར་ཞིག་རྒྱབ་ཐུབ་ཀྱི་མི་འདུག་བས་ཟེར་བྱས་དེ་འདྲའི་བཀའ་ཐེངས་གཉིས་རེ་ཞིག་ཕེབས་ཡོད། སྒེར་རང་ལ་ཡང་བཀའ་རེ་ཞིག་ཕེབས་བྱས་ད། ཁོང་གིས་མུ་མཐུད་གསུང་ཡས་ལ། ཁོང་གིས་ཐོག་མའི་ལོའི་སྐོར་སྐྱོད་སྐབས་མང་ཚོགས་ཀྱི་འཕྲོད་བསྟེན་སྤྱི་དང་། ལྷག་པར་དུ་ནད་རིགས་སྔོན་འགོག་ཐད་གོ་རྟོགས་སྤེལ་སྐབས་མང་ཚོགས་ཁྲོད་ནད་རིགས་སྔོན་འགོག་ཐད་དོ་སྣང་གོ་རྟོགས་མེད་པའི་སྐྱོན་གནད་ཀྱིས། བོད་མི་ཚོར་ནད་རིགས་འདྲ་མིན་བྱུང་བཞིན་པ་མ་ཟད། ད་དུང་བོད་མིའི་སྤྱི་ཚོགས་ཁྲོད་དེ་སྔ་དང་མི་འདྲ་བར་ཛ་དྲག་དང་གཅོང་ནད་ཀྱི་རིགས་ན་མཁན་མང་པོ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་ཛ་དྲག་གི་གཅིག་གི་ཉེན་ཚོ་ཉེན་ཚབས་ཆེ་བའི་ནད་གཞི་འདི་དཔེར་ན་མཆིན་ཚད་ཧེ་པ་ཊའི་ཊིས་བི་རེད་བ། དེ་ད་མང་པོ་རེད། ད་ལ་ཞེ་པོ་འབོད་པ་རེད། ད་ནང་བཞིན་ད་ང་ཚོ་འདི་ལྷག་པར་དུ་འབྲས་ནད་ཀན་སར་རེད་བ། ཀན་སར་ན་ཚ་ད་འབོད་རུ་འབོད་རུ་འབོད་རུ་འགྲོ་གི་འདུག་བ་ལ། མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བ་ལ། ཨ་ནི་འདི་ག་ས་ང་ཚོ་ན་ལྷག་པར་དུ་ཡང་ཕོ་བ་དང་མཆིན་པའི་ཀན་སར་འདུག་བ། དེ་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཅིག་མང་རུ་མང་རུ་ཡོད་བསྡད་མཁན་དང་། ཨ་ནི་ད་གྲོངས་མཁན་མང་པོ་ཞེ་པོ་ཡོད་བསྡད་མཁན། གཞན་ཡང་ད་རེས་ཨེམ་ཆི་ལགས་ཀྱིས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མང་ཚོགས་ལ་ནད་ཀྱི་ཐོག་མ་གཅོང་ནད་ཀུན་གྱི་རྩ་བ་མ་ཞུ་བའི་སྐོར་ངོ་སྤྲོད་གནང་སོང་། ཟས་ཟེར་ན་ཟས་རགས་པ་ཟེར་ད། ད་ང་རང་ཚོ་ལ་དཔེ་བཞག་ན་ཀྲིང་མོ་དང་ད་ལི་དང་འབྲས་དང་དེ་ཇོ་རུ་བག་ལེབ་དང་དེ་འདྲས་ཀྱི་རྐྱང་དགོས་རེད་ཟེར་བ། ལྟོ་བའི་ཆ་གཉིས། ཆ་གསུམ་པ་དེ་སྐོམ་ཟེར་ན་ཆབ་མཆོད་ཡས་འདུག་བ། ཆབ་མཆོད་ཡས་དེ་སྐོམ་ཟེར་གྱི་རེད་བ། དེ་ལ་ཆབ་མཆོད་ཀྱི་རེད། གསོལ་ཇ་མཆོད་ཀྱི་རེད། གང་ཡིན་ན་འདི་སྐོམ་རེད་བ། རེད་བ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ལ། ཆ་བཞི་པ་འདི་རླུང་གི་གནས་ལ་བཞག་ཨ། གང་ཡིན་ཟེར་ན་མེ་མཉམ་རླུང་འདི་ཁོ་སྙིང་དེ་དྭངས་སྙིགས་བྱེད་དགོས་ཀྱི་ཡོད་རེད་བ། ཟས་ཞུ་བྱས་དྭངས་སྙིགས་བྱེད་དགོས་ཀྱི་ཡོད་རེད་བ། དེ་མིན་ཁོང་ནས་མང་ཚོགས་ལ་ཟས་དང་སྤྱོད་ལམ་ཚུལ་བཞིན་བསྟེན་དགོས་པའི་སྐུལ་མ་ཡང་གནང་སོང་། ང་རང་གཟུགས་པོ་ཚང་མས་རྩ་རླུང་ཁོ་རང་ཁེངས་བསྡད་མཁན། ཁྲག་རྒྱུ་ས་བུ་ག་ཆུ་ཚད་རྒྱུ་ས་བུ་ག་བུ་ག་ཁོ་རང་རྩ་རླུང་ཁོ་རང་ཁེངས་བསྡད་མཁན་གཟུགས་པོ་འདི་ལ་ལུས་རྩལ་མེད་ན་ཨ་ནི་ཁོ་ག་བསྡད་ཀྱི་རེད་བ། རེད་བ་ཡ། ང་རང་ཚོ་གི་གཟུགས་པོ་ནང་གི་ང་ཚོ་ནས་རྩ་དང་ཆུ་བ་དང་རྒྱུས་པ་དང་ཟས་སྦྱོར་བ། ཚིགས་དང་བཅས་པ་ཆ་ཚང་འདི་ལ་ཁོ་རང་གི་ལས་ཀ་ཁོ་རང་ངོ་བོ་ལས་ཀ་ཁོ་རང་འདི་རེད་བ། བརྐྱང་བསྐུམ་བྱེད་འཛུམ་འདེགས་འཇོག་བྱེད་བརྐྱང་བསྐུམ་བྱེད་ཡས་དང་། ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཀྱིས་གསུང་བཤད་གནང་གྲུབ་མཚམས་སུ་མང་ཚོགས་ནས་དོགས་འདྲི་དགོངས་སྐོར་ཞུས་གནང་སོང་ལ། ད་རིང་ཉིན་རྒྱབ་ཁོང་ནས་སྦེལ་ཀོབ་ཕན་བདེ་དགའ་ཚལ་དང་ཕྱི་ཚེས་30ཉིན་སྦེལ་ཀོབ་རྒན་གསོ་ཁང་གི་ནང་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་གཏམ་བཤད་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐའེ་ཝན་གྱི་ནང་བོད་དོན་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་པའི་སྐོར་ལས་འགུལ་བ་བཀྲ་ཤིས་ཚེ་རིང་ལགས་སུ་བློ་བྷེ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གཟིགས་གནང་གི་རེད། སྤྱི་ལོ་1949ལོར་རྒྱ་ནག་གི་སྲིད་དབང་དམར་ཤོག་གུང་ཁྲན་ཏང་ཐོབ་པ་ནས་བཟུང་། ཕམ་ཁ་མྱོང་མཁན་རྒྱ་ནག་གོ་མིན་ཏང་གི་འབྲེལ་ཡོད་འགོ་ཁྲིད་ཚོ། ཐའེ་ཝན་དུ་གནས་སྤོའི་དབང་ཆ་རྒྱུན་འཛིན་གྱིས་རྒྱལ་ཁབ་གཉིས་ཀྱི་ངོ་བོ་གནས་ཡོད་པ་དང་། སྤྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གུང་ཁྲན་ཏང་གིས་དབང་བསྒྱུར་གྱིས། གོང་ས་མཆོག་དང་བོད་མི་འབུམ་གཅིག་མ་ཟིན་ཙམ་རྒྱ་གར་ནང་བཙན་བྱོལ་དུ་བཅར་བ་ནས། བཙན་བྱོལ་བོད་མི་དྲག་ཞན་མང་པོ་ཟིག་ཀྱང་གནས་བབ་འདྲ་མིན་གྱི་འོག་ཐེ་ཝན་དུ་འགྲོ་བ་དང་ཐེ་ཝན་ལ་འབྲེལ་ལམ་བྱུང་གི་ཡོད་པ་གི་ཐོག་ད་ཆ་ཐེ་ཝན་ནང་གནས་སྡོད་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་རང་གི་ངོ་བོའི་ཐོག་ནས་དང་བརྒྱུད་ལམ་ཁག་འདྲ་མིན། བོད་བརྒྱུད་ནང་ཆོས་དང་འབྲེལ་བ་བཅས་ཀྱི་སྒོ་ནས་བོད་དོན་ལས་འགུལ་སྣ་ཚོགས་ཟིག་སྤེལ་དང་སྤེལ་བཞིན་པ་ཡིན་འདུག། Free བཀྲ་ཤིས་དབང་ཕྱུག Free བཀྲ་ཤིས་དབང་ཕྱུག 释放བཀྲ་ཤིས་དབང་ཕྱུག་ཅིག་ཚོགས་པ་ཚང་མས་མཉམ་རུབ་བྱས་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་གང་ལྟར་འདི་ལས་འགུལ་སྤེལ་མཉམ་རུབ་སྤེལ་བསྡད་དེ་དམིགས་བསལ་གྱི་ད་ལན་སྤྱི་ཟླ་3པའི་ཏ་རིག་10དང་ད་ག་ནང་བཞིན་གྱི་ང་ཚོ་ཅིག་སྔོན་མ་ཡིན་ན་གཞོན་ནུ་གི་དགུ་པའི་ཉེས་དོན་སྤེལ་གྱི་ཡོད་རེད། འོ་འདི་ཅིག་གང་ལྟར་ཅིག་ལུང་པ་གཞན་དག་ལ་ཏོག་ཙམ་མེད་པ་ཅིག་ང་ཐེ་ཝན་གྱི་ནང་གི་དམིགས་བསལ་ཅིག་ག་རེ་མཐོང་བསྡད་ཡོད་དེ་ནི་ངས་བོད་པའི་གི་བོད་མི་དང་བོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པའི་གི་རྣམ་པ་ཐོག་ནས་ཞུ་གི་ཡོད། ཅིག་རང་བཙན་དང་དབུ་མའི་ཐོག་ནས་འདི་ལ་འགལ་ཟླ་དང་དགག་པ་བཅས་མེད་པའི་ཐོག་ནས་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་སྤེལ་དགོས་རེད། སྤྱི་ཟླ་3པའི་ཏ་རིག་10ལ་ཁྱེད་རང་རང་བཙན་སྒང་ལ་གསུང་བཤད་གནང་མཁན་ཡིན་ན་གནང་ཆོག་གི་རེད། དབུ་མའི་ལམ་སྒང་གནང་མཁན་ཡིན་ན་གནང་ཆོག་འདི་ལ་འགལ་ཟླ་དགག་པ་ཁྱོན་ནས་མེད་པའི་ཐོག་ནས། ཨ་ནི་དེ་མིན་གྱི་ད་ངས་ད་གིན་སྔོན་ལ་ཞུ་Cycling for Free Tibet དང་དེ་མ་ཡིན་པའི་ལས་ཀ་དེ་ བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་འགོ་ཁྲིད་འོག་ལ་ལས་འགུལ་དེ་འདྲ་སྤེལ་གྱི་ཡོད་རེད། ད་ཡིན་ན་མཉམ་རུབ་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་ཡི་མཉམ་རུབ་ཐོག་ནས་ང་ཚོ་ལོ་རྟག་པར་ཞིག་སྤེལ་བསྡད་དེ་ཨ་ནི་འགྲེམས་སྟོན་ཁག་ཅིག་བཙུགས་དགོས་རེད། ཕ་གིར་དེ་འགྲེམས་སྟོན་དེ་ཨ་ནི་མཚམས་གཅིག་ལ་རང་བཙན་གྱི་འགྲེམས་སྟོན་རེད། མཚམས་གཅིག་ལ་ཡང་དབུ་མའི་གི་འགྲེམས་སྟོན་རེད། མཚམས་གཅིག་ལ་དེ་ང་ཚོ་ཅིག་བཙན་བྱོལ་ནང་གི་འགྲེམས་སྟོན་རེད། དེ་འགྲེམས་སྟོན་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་མཐོང་དུས་གང་ལ་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་ཡོང་ས་གི་ག་ས་ས་ཆ་གལ་ཆེ་ཆགས་བསྡད་ཡོད་རེད། ཡང་ཁོང་གིས་ཐའེ་ཝན་དུ་བརྒྱུད་ལམ་ཁག་གི་ནང་བོད་དོན་དྲིལ་བསྒྲགས་ཤུགས་ཆེ་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཐེ་ཝན་ངོས་ལ་དྲིལ་བསྒྲགས་ཧ་ལས་པ་ཤུགས་ཆེན་པོ་ཡོད་རེད། ཨ་ནི་བོད་དོན་སྒང་ལ་དཔེར་ན་ད་ལོ་20་སྔོན་ལ་ད་ངས་ཞུས་ན་བྱུང་མེད་པ་ད་ལྟའི་གི་གཞོན་སྐྱེས་རེད། ད་མཐའ་མ་དེ་ལ་དཔེར་ན་ཐེ་ཝན་གྱི་ནང་ལ་ཅིག་ཊེག་སི་བཏང་དེ་གི་འབྲས་བུ་ཅིག་སྐད་ཆ་བཤད་པ་ཡིན་ན་ག་ལ་ཁོ་རང་ཚོ་གི་བོད་དོན་གྱི་སྒང་ལ་བོད་པའི་གནས་ཚུལ་སྒང་ལ་གསལ་བོ་ཞེ་པོ་ཞིག་ཞུས་ཡོད་རེད། དཔེར་ན་གསལ་བོ་ངས་གསལ་བོ་ཞེ་པོ་ཞིག་ཞུས་དེ་ག་ལ་ན་སྔོན་མ་གི་ཐེ་ཝན་དེ་ཚོ་ཨ་ནི་བོད་དེ་རྒྱ་གི་ནང་བརྩི་བའི་རྐྱེན་གྱིས་བོད་ཤོག་ལས་ཁུངས་ཡོད་རེད་བ། ད་ད་ཆ་ཆ་བཞག་ཡིན་ན། འདི་དམངས་གཙོ་ཡར་ཐོན་ཚོགས་པ་ཙམ་མ་ཡིན་པའི་ཐེ་ཝན་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན་བོད་ཤོག་ལས་ཁུངས་སྒོ་རྒྱག་ཐུབ་ཀྱི་མ་རེད་བ། ཐེ་ཝན་གྱི་ནང་ལ་ཐེ་ཝན་ས་ཡ་23་ཡོད་རེད་མི་མང་། འདི་དུམ་བུ་གསུམ་ལ་བཏང་པ་ཡིན་ན་དུམ་བུ་ཕྱེད་དེ་བོད་དོན་ནང་ཁྲོལ་དང་འབྲེལ་བ་ཡོད་དེ་གི་ཆགས་བསྡད་ཀྱི་ཡོད་རེད། ཉུང་བ་ཅིག་ཆ་བཞག་ན་ཐེ་ཝན་རང་བཙན་རེད་བོད་རང་བཙན་རེད་ང་གཉིས་དཀའ་ངལ་སྤྲད་མཁན་དེ་གཅིག་རེད་ཟེར་དེ་འདྲའི་ཉུང་ཉུང་ཆགས་བསྡད་ཡོད། དེ་ལས་ཉུང་བ་ཆ་བཞག་ན་ནི་གཞོན་སྐྱེས་མང་པོ་ཅིག་དེ་རིང་ཁ་སང་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་དང་ཅིག་དམངས་གཙོ་ལ་དེ་འདྲའི་དོ་སྣང་ཡོད་དེ་ངས་ཚོ་ཨ་ནི་བོད་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་དེ་འདྲའི་རྒྱབ་སྐྱོར་གནང་ཅིག་ནི་ཉུང་ཉུང་ཞེ་པོ་ཅིག་རེད། དེ་བྱེད་དུས་ད་མང་ང་དེ་བོད་པའི་ནང་ཆོས་ཀྱི་རྒྱབ་སྐྱོར་བྱེད་དེ་ངས། Free Tibet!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  བོད་དོན་རྒྱབ་སྐྱོར་བ་མང་ཆེ་བ་ནང་ཆོས་དང་འབྲེལ་བ་ཡོད་ནི་ཚོ་ཡིན་པས། དེ་ཚོའི་ཕུགས་སུ་བོད་དོན་རྒྱབ་སྐྱོར་དང་རྒྱ་ནག་ཏུ་བོད་ཀྱི་ནང་ཆོས་བརྒྱུད་འབྲེལ་བ་བྱུང་སྟེ། རྒྱ་ནག་སྐམ་ས་ལ་བོད་དོན་གནས་ཚུལ་སླེབས་ཤུགས་ཆེ་རུ་འགྲོ་བར་ཕན་ཁྱད་ཡོད་པ་བཅས་ངོ་སྤྲོད་གནང་གི་འདུག། བོད་དོན་ལས་འགུལ་སྣེ་ཁྲིད་པ་བཀྲ་ཤིས་ཚེ་རིང་ལགས་ནི་རྒྱ་གར་ལྷོ་ཕྱོགས་ཧོན་སུར་གཞིས་ཆགས་སུ་སྐྱེས་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་སྤྲིན་འཁོར་གྱི་གླུ་མ་གཡུ་ལྷ་ལགས་ཀྱིས་བཏང་གནང་བའི་གླུ་གཞས་ལུང་པ་མེད་པ་མ་རེད་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ང་ཚོའི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།